གསན་པ་གནང་བར་ཞུ། བསམ་གཏན་གྱི་ལེའུ་ལས། དེ་ནས་ཏིང་ངེ་འཛིན་སྒོམ་པ་དངོས། དེ་ལ་བདག་གཞན་མཉམ་པ་སྒོམ་པ་དང་བརྗེ་བ་སྒོམ་ཚུལ་གཉིས་ཡོད་པ་ལས། གཉིས་པ་བདག་གཞན་བརྗེ་བ་སྒོམ་ཚུལ། དེ་ལ་འདོད། དེ་ལ་མདོར་བསྟན་རྒྱས་བཤད་གཉིས་ཡིན་པ་རེད། དེ་གཅིག་ཏུ་དེ་རྒྱས་པ་ཞེས་པ་དེ་ཡིན། དེ་ལ་དེ་ནས་ད་ལྟ་འདི་བདག་གཞན་བརྗེ་བ་སྒོམ་པ་སྤྱིར་བསྟན་པ་དང་གཉེན་པོ་གི་ཁྱད་པར་བྱེ་བྲག་ཏུ་བཤད་པ། དེ་ནས་བདག་གཞན་བརྗེས་ནས། བདག་གཞན་བརྗེས་ནས་ཇི་ལྟར་སྒྲུབ་པའི་ཚུལ་ཟེར། གསུམ་ཡོད་པ་ལས་ད་དེ་རིང་གཉིས་པ་དེ་རེད། གཉེན་པོའི་གི་ཁྱད་པར་བྱེ་བྲག་ཏུ་སྒོམ་པ་ཟེར་གྱི་དེ། ད་བདག་གཞན་བརྗེ་བའི་གི་སྤྱིར་བཏང་བདག་གཞན་བརྗེ་དགོས་པ་དེ། བདག་གཞན་མ་བརྗེས་པའི་ཉེས་དམིགས། བདག་གཅེས་འཛིན་གྱི་ཉེས་དམིགས། གཞན་དང་དུ་བླངས་པའི་ཕན་ཡོན། དེ་ཚོ་གོང་དུ་ད་ཇི་སྐད་བཤད་ཟིན་པ་རེད། བདག་གཞན་བརྗེ་བ་སྒོམ་ཚུལ་སྤྱིར་བསྟན་པ་ཟེར་དེའི་ས་བཅད་ཁོངས་སུ། ད་དེ་རིང་གཉིས་པ། གཉེན་པོའི་བྱེ་བྲག་གཉེན་པོའི་གི་ཁྱད་པར་བྱེ་བྲག་ཏུ་སྒོམ་པ་ཟེར་གྱི་དེ། འདི་ལ་ཡང་མདོར་བསྟན་རྒྱས་བཤད་གཉིས་རེད། དེ་ཡིན་དུས་དང་པོ་མདོར་བསྟན་པ་ནི། སྨད་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་དང་ང་རྒྱལ་བསྒོམ། ཞེས་བྱ་བ། འདི་བདག་གཞན་བརྗེ་བ། གཉེན་པོའི་གི་ཁྱད་པར་བྱེ་བྲག་ཏུ་སྒོམ་པ་དེ་དམིགས་བསལ་གྱི་མན་ངག་ཟེར་དགོས་རེད་བ། བླ་མའི་གི་མན་ངག་འོ་དེ་འདྲ་ལ་བརྟེན་ནས་བདག་གཞན་བརྗེ་བའི་གི་སྒོམ་ཚུལ་དམིགས་བསལ་བ་ཅིག་རེད། དེ་ལ་བརྟེན་ནས་བདག་གཞན་བརྗེ་བ་སྒོམ་ཐུབ་པ་དང་། འདི་འདྲའི་མན་ངག་ལ་བརྟེན་ནས། གཉིས་པ་དེ་འདི་འདྲའི་མན་ངག་ལ་བརྟེན་ནས་བདག་གཞན་བརྗེ་བ་བསྒོམས་པ་ཡིན་ན། དེ་ནི་སྐྱེ་བ་སྔ་མའི་ནང་སུ་རང་གིས་གཞན་ལ་ཕྲག་དོག་བྱེད་པ་དང་ང་རྒྱལ་བྱེད་པ་དང་། དེ་ནི་འགྲན་སེམས་བྱེད་པ་དེ་འདྲ་ཡོད་རེད་བ། འོ་དེ་ཚོ་སྒྲིབ་པ་ཡང་སྦྱང་ཐུབ་ཀྱི་རེད། སྒྲིབ་པ་དེ་ཚོ་སྦྱངས་ནས། དེ་འདྲ་བྱེད་དུས་འདི་དམིགས་བསལ་གྱིས་བཤད་རེད། ད་དེ་རིང་གི་ས་བཅད་འདི། གཉེན་པོའི་གི་ཁྱད་པར་བྱེ་བྲག་ཏུ་སྒོམ་པ་ཟེར་གྱི་དེ། བདག་གཅེས་འཛིན་གྱི་གཉེན་པོ། བདག་གཅེས་འཛིན་གྱི་གཉེན་པོ་ལ་ཨ་ནི་དམིགས་བསལ་གྱི་ཅིག་འདི་གི་ནང་དུ་སྒོམ་ཚུལ་ཅིག་བཤད་པ་ཡིན། བྱེ་བྲག་ཏུ་བསྟན་པ་ཡིན་ཟེར་དེ་རེད། ད་འདིའི་དགོངས་དོན་ག་རེ་རེད་ཟེར་ན། སྨད་སོགས་བདག་ཏུ་བྱས། སྨད་སོགས་ཟེར་ན་དམན་པ་དང་གཅིག་དམན་པ་ཟེར་ན་རང་ལས་དམན་པ། རང་ལས་སྐྱོ་བ། རང་ལས་ཀྱི་ཉམ་ཆུང་བ། ཨ་ནི་ལ་སོགས་པ་དེ་རང་དང་མཉམ་པ། དེ་ནས་རང་ལས་མཐོ་བ། འོ་དེ་འདྲའི་གསུམ་བཤད་ཀྱི་རེད། དཔེར་ན་རང་དང་མཉམ་པ་ཟེར་ན་རང་དང་ཡོན་ཏན་ཡིན་ན་རེད། རིགས་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། མཐོ་བའི་གོ་གནས་གང་ཅིའི་གི་ཐད་ནས་གཅིག་པ་གཅིག་པ་འདྲ་བོ་ཡིན་འདྲ་བོ་ཞིག་ཡིན་མཁན་ཡོད་རེད་བ། དེ་ལ་རང་དང་མཉམ་པ་ཟེར། རང་ལས་དམན་པ་ཟེར་ན་རང་ལས་རིགས་ཡིན་ན་རེད། ལོངས་སྤྱོད་ཡིན་ན་རེད། ཤེས་ཡོན་ཡིན་ན་རེད། མཐོ་གོ་གནས་གང་ཅིའི་གི་ཐད་ནས་སོ་སོ་ལས་དམན་པ། ད་རང་ལས་དམན་པའི་གི་ཅིག་སྤང་དགོས་རྒྱུ་མེད་མཁན། སློབ་སྦྱོང་མེད་མཁན་འདྲ་བོ་དེ་ཚོ་དེ་རང་ལས་དམན་པ་ཟེར་དགོས་རེད་བ། ད་རང་ལས་མཐོ་བ་ཟེར་རྒྱུ་དེ་ཡང་རང་ལས་ཀྱི་རིགས་ཡོན་ཏན་གང་ཅིའི་གི་ཐད་ནས་མཐོ་བ། འོ་དཔོན་པོ་ཆེན་པོ་འདྲ་བོ་དེ་འདྲའི་ལ་ཟེར་གྱི་ཡོད་རེད། འོ་འདི་འདྲའི་གི་འདི་ཚོ་བདག་ཏུ་བྱས་ནས་ནི་ཞེས། བདག་རང་ཉིད་ཀྱི་གོ་ས་ལ་ཚུར་བཞག་གཞན་ཉིད་དུ་ནི་བདག་བྱས་ནས། གཞན་སྨད་སོགས་ཀྱི་གོ་ས་དེ་ན་བདག་ཕར་བཞག་ནས། བརྗེ་པོ་ལོག་ནས་བྱས་ནས། དེ་ནས་རྣམ་རྟོག་མེད་པའི་སེམས་ཀྱིས་སུ། རྣམ་རྟོག་མེད་པའི་སེམས་ཟེར་དེ། ག་ཟེར་གི་རེད། དེ་ནས་འདིའི་མཐའ་ལ་ཐམས་ཅད་ཡང་འདི་འདྲའི་བློ་སྦྱོང་བའི་ཆེད་དུ་རེད་མ་གཏོགས་པའི་གི་ང་རྒྱལ་དང་ཕྲག་དོག་དང་ཞེ་སྡང་མཚན་ཉིད་པ་དེ་འདྲ་བྱེད་ཀྱི་རེད་ཞེས་པའི་དོན་དག་མ་རེད། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་དང་ང་རྒྱལ་བསྒོམ་ཞེས་བྱ་བ་དེ། ཕྲག་དོག་ཟེར་གྱི་དེ་རང་ལས་དམན་པ་ལ། རང་ལས་མཐོ་བ་ལ་ཕྲག་དོག་མཉམ་པ་ལ་འགྲན་སེམས། རང་ལས་དམན་པ་ལ་ང་རྒྱལ་སྒོམ་དགོས་པ་ཡིན་ཞེས་བྱ་བ། འོ་དེ་རེད། ད་དེ་མདོ་བསྟན་པ་རེད། འདི་ལས་འདི་ཅི་ཡོད་རེད། དམིགས་བསལ་གྱི་ག་རེ་གསུངས་པ་ཟེར་ན་འདི་རྗེས་མ་ལོག་རེད་བ། ད་སྨད་སོགས་བདག་ཏུ་བྱེད་བདག་ཉིད། སྨད་སོགས་བདག་ཏུ་བྱས་ནས་ནི་གཞན་ཉིད་ལ་ནི་བདག་བྱེད་པ། སྨད་སོགས་ཀྱི་གོ་ས་དེ་ན་བདག་དང་རང་ཉིད་ཕར་བཞག་དམན་པ་དང་འབྲིང་དང་མཆོག་གི་གོ་ས་དེ་ན་ལ་བདག་རང་ཉིད་བཞག་རང་ཉིད་དམན་པ་དང་འབྲིང་དང་གོ་ས་གི། སྔ་མའི་གི་རང་གི་གོ་ས་དེ་ཚུར་ལེན། དེ་འདྲ་བྱས་ནས་ལྗིད་མོ་རྒྱག་བྱ་བ་རེད། དེ་བྱས་ཏེ་འདི་ལ་བདག་གསར་པ་དང་བདག་རྙིང་པ་ཟེར་ཁྱད་པར་མིང་ཐ་སྙད་བྱས་རེད། བདག་གསར་པ་ཟེར་ན། བདག་གསར་པ་ཟེར་ན་ཕ་གིའི་དམན་པ་ལ་སོགས་པའི་རང་གི་གོ་ས་ཚུར་ལེན་པ་དེ་ལ་བདག་གསར་པ་ཟེར་གི་རེད། བདག་རྙིང་པ་ཟེར་ན་ང་རང་ནམ་རྒྱུན་ད་ང་རང་ཐོག་མ་མེད་པའི་གི་དུས་ནས་ང་ང་ཟེར་འཛིན་བསྡད་ས་གི་བདག་ཅིག་ཡོད་རེད་བ། སོ་སོ་ནམ་རྒྱུན་གི་ཅིག་བདག་འཛིན་འོང་ང་འཛིན་གི་ཞེན་ཡུལ་ཅིག་ཡོད་རེད་བ། དེ་ལ་བདག་རྙིང་པ་ཟེར། ད་བདག་རྙིང་པ་དེ་ཕ་གིའི་སྨད་སོགས་ཀྱི་གོ་ས་ལ་ཕར་བཞག་སྨད་སོགས་དེ་རང་གི་གོ་ས་ལ་ཚུར་བཞག་དུས་དེ་ལ་བདག་གསར་པ་ཟེར། སྨད་སོགས་ཀྱི་གོ་ས་ལ་བདག་རང་ཉིད་ཕར་བཞག་དུས་དེ་ལ་བདག་རྙིང་པ་ཟེར། དེ་བྱེད་དུས་བདག་གསར་པར་དེ་གི་བདག་རྙིང་པ་ལ་དེ་ནས་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་སྒོམ་དགོས་ཀྱི་རེད། འོ་དེ་འདྲའི་སྒོམ་སྟངས་ཅིག་རེད། དཔེར་ན་ད་ང་རང་ནམ་རྒྱུན་བྱས་ན་མི་དམན་པ་ལ་ངས་གི་ང་རྒྱལ་སྒོམ་གི་ཡོད་རེད་བ། ང་རྒྱལ་སྒོམ་ནས་ཐུབ་ཚོད་བྱས་ནས་ཁོ་ལ་དེ་ནས་བརྙས་བཅོས་བྱེད་གི་ཡོད་རེད་བ། མི་དམན་པ་ལ། དེ་བྱེད་དུས་ད་ལྟ་ང་རང་གི་ཡང་རང་ཉིད་དམན་པའི་གོ་ས་ལ་མར་འགྲོ་ནས་དམན་པ་དེ་རང་གོ་ས་ལ་ཡར་བཞག་ནས་ད་རང་ཉིད་ལ་ཕར་ཡང་བརྙས་བཅོས་བྱེད་གི་ཡོད་རེད། བརྙས་བཅོས་བྱས་དེ་འདྲ་བྱས་ན་ད་བརྙས་བཅོས་བྱས་ན་ཡག་པོ་མི་འདུག་བསམ་བསམ་གི་སོ་སོ་གི་ཉམས་མྱོང་བསགས་གི་རེད་བ། དཔེ་འདྲ་བོ་བཞག་ན་ནམ་རྒྱུན་ང་རང་གི་བརྙས་བཅོས་བྱས་བསྡད་མཁན་ཅིག་ཡིན་ན། མི་གཅིག་ལ་བརྙས་བཅོས་བྱས་བསྡད་མཁན་ཅིག་ང་རང་གི་ཐུབ་ཚོད་བཏང་བསྡད་ཅིག་ཡིན་ན། ད་མི་དེ་ཆེན་པོ་ཆགས་ནས་གཞུག་མ་ང་ལ་ཚུར་བརྙས་བཅོས་བཏང་ན། ད་ག་དྲན་གི་རེད། འོ་ད་བརྙས་བཅོས་བཏང་ན་ཡག་པོ་མི་འདུག་བསམ་གཞི་ནས་ཧ་གོ་གི་རེད། ཁོ་ག་རེ་ཟེར་ན་ཉམས་མྱོང་བསགས་གི་ཡོད་རེད། ནམ་རྒྱུན་ང་རང་གི་དམན་པ་དེ་ལ་བརྙས་བཅོས་བྱས་བསྡད་པ་ཡིན་ན་དེ་ཁོ་ལ་སྡུག་བསྔལ་ཡོད་པ་དཀའ་ངལ་ཡོད་པ་ཅིག་ང་རང་དྲན་ཐུབ་གི་ཡོད་མ་རེད་བ། དེ་མི་ཐུབ་དེ་ད་ཚུར་བརྙས་བཅོས་བྱས་པ་ཡིན་ན་དེ་ནི་གཞི་ནས་ཧ་གོ་གི། རང་དམན་ས་མར་ལྷུང་། གཅིག་དེ་ཆེན་པོ་ཡར་ཆགས། ད་ང་ལ་བརྙས་བཅོས་བྱེད་གི་ཡོད་ན་ད་ངས་སྔོན་མ་ཁོ་ལ་བརྙས་བཅོས་བྱས་ཡིན། ད་འདི་བརྙས་བཅོས་བྱེད་ཡ་དེ་ཡག་པོ་མི་འདུག་བསམ་བསམ་གཞི་ནས་ཧ་གོ་གི་ཡོད་རེད་བ། དེ་ག་ནང་བཞིན་གྱི་རང་ལས་མཐོ་བ་ལ་ང་རང་གི་ཕྲག་དོག་བྱས་བསྡད་པ་ཡིན་ན། ཕྲག་དོག་བྱས་བསྡད་པ་ཡིན་ན་ད་གཞུག་མ་ང་རང་མཐོན་པོ་བཞག་ནས་ཡང་མཐོ་པོ་དུ་དམའ་མར་ཆགས་ནས་ང་རང་ཕྲག་དོག་བྱས་བསྡད་པ་ཡིན་ན། འོ་ད་དེ་ཕྲག་དོག་བྱས་པ་དེ་ཡག་པོ་མི་འདུག་བསམ། ཕྲག་དོག་ཟེར་ན། རེད། ཕྲག་དོག་བྱས་པ་དེ་ཡག་པོ་མི་འདུག་བསམ་དེ་འདྲས་དྲན་གི་ཡོད་རེད། དེ་ཉམས་མྱོང་བསགས་གི་ཡོད་རེད། དེ་ག་ནང་བཞིན་མཉམ་པ་དང་རང་དང་གཅིག་པ་གཅིག་པ་ཡིན་ན་དེ་ལ་འགྲན་སེམས་བྱས་ནས་མ་དགའ་བ་བྱས་ནས། དེ་འདྲས་བྱས་ན་ཡང་ཡག་པོ་མི་འདུག་བསམ་བསམ་ཡོང་གི་རེད། འོ་དེ་བྱས་ཏེ་ད་གང་ལྟར་ཡང་འདི་སྐབས་སུ་ག་རེ་བཤད་དགོས་ཡོད་རེད་ཟེར་ན། སྨད་སོགས་བདག་ཏུ་བྱས་ཟེར་དུས་དེ་ག་རེ་རེད་ཟེར་ན། བདག་རྙིང་པ་ཟེར་གྱི་རེད། དམན་པ་ལ་སོགས་པའི་གོ་ས་ལ། སྔ་མ་ནས་རང་གི་བདག་ཏུ་ཞེན་བསྡད་ས་གི་བདག་རྙིང་པ་དེ་དེ་ནས་ཕར་བཞག་བདག་རྙིང་པ་ཟེར་དུས་ང་རང་ནམ་རྒྱུན་གྱི་བདག་ཟེར་ན་ང་རང་རེད། ད་ང་རང་དངོས་གནས་ཀྱི་ཅིག་སོ་སོ་དུས་རྒྱུན་ཞེན་བསྡད་ཡག་གི་བདག་ཏུ་འཛིན་ས་གི་ཡོད་དེ་བདག་རྙིང་པ་ཟེར་དེ་རེད། ད་བདག་གསར་པ་ཟེར་དུས་ད་ལྟ་དམན་པ་ལ་སོགས་པ་དེ་གསར་པ་རང་ཉིད་ཀྱི་གོ་ས་ལ་ཚུར་ལེན་ནས། འོ་ཚུར་ལེན་ནས་དེ་ལ་བདག་གསར་པ་ཟེར། ད་དེ་གི་དེ་ནས་དེ་བྱེད་དགོས་ཀྱི་ཡོད་རེད་ཟེར། ཕྲག་དོག་འགྲན་དང་ང་རྒྱལ་བསྒོམ་ཞེས་བྱ་བ། འདི་མདོ་བསྟན་པ་རེད། ད་མདོ་བསྟན་ལྟར་དུ་རྒྱས་པར་བཤད་པ་གསུམ་རེད། དང་པོ་ག་རེ་རེད་ཟེར་ན། དམན་པ་ལ་བརྒྱན་ནས་ཕྲག་དོག་བསྒོམ་པ་ཟེར་གྱི་དེ་རེད། དམན་པ་ལ་བརྒྱན་ནས་ཕྲག་དོག་བསྒོམ་པ་ཟེར་གྱི་དེ། རང་ཉིད་དམན་པའི་གི་གོ་ས་ལ། བདག་རྙིང་པ་དེ་དམན་པའི་གོ་ས་ལ་ཕར་བཞག་དམན་པའི་གོ་ས་ཡོད་པ་དེ། བདག་རྙིང་རེད། དམན་པའི་གོ་ས་ཡོད་པ་དེ་ལ་བདག་རྙིང་པ་ཟེར་ཐ་སྙད་བཏགས། དམན་པའི་གོ་ས་གི་ཡོད་པའི་གི་ཕྲག་དོག་བྱེད་ས་སྔ་མའི་གི་དུས་སུ་ཕྲག་དོག་བྱེད་ས་གི་ཡོད་དེ་རང་ཉིད་ལ་གོ་ས་ཚུར་ལེན་ནས་དེ་ལ་བདག་གསར་པ་ཟེར། རེད་བ། འོ། དེ་བྱས་ནས་དེ་ནི་དེ་གི་ད་ཕྲག་དོག་སྒོམ་ཚུལ་ཞེས། གང་ལྟར་དམན་པ་ལ་བརྒྱན་ནས་ཕྲག་དོག་སྒོམ་ཚུལ་ཟེར་གྱི་དེ་རེད་དང་པོ། འདི་ནི་བཀུར་གྱིས་བདག་ནི་མིན། འདི་ཞེས་བདག་གིས་མ་བསྙེན་གྱི། འདི་ནི་བསྟོད་ཀྱིས་བདག་ལ་སྨོད། འདི་ལྟས་བདག་གི་སྡུག་བསྔལ་ལ། བདག་གིས་ལས་རྣམས་བྱས་པ་དང་། འདི་ནི་བདེ་བ་ཉིད་དུ་གནས་ཞེས་བྱ་བ། འདི་ནི་ཟེར། ད་འདི་དེ་རེད་ད། ཕྲག་དོག་སྒོམ་དགོས་པ་ཡིན་དུས། དམན་པའི་གོ་ས་ན་ཡོད་པའི་གི་བདག་རྙིང་པ་འདི་ནི། བཀུར་གྱིས་ཟེར་ན་མི་མང་པོ་གིས་གུས་བཀུར་བྱེད་ཀྱི་འདུག་གུས་བཀུར་བྱེད་ཀྱི་འདུག་ཁོ་ལ་ཞེ་ས་བྱེད་ཀྱི་འདུག་དེ་ནས་བདག་གསར་པ། དམན་པའི་བདག་གི་གོ་ས་ལ་ཡོད་པ་བདག་གསར་པ་ལ་ནི་དེ་ལྟ་བུ་བྱེད་ཀྱི་མི་འདུག་ད་དེ་རེད་བ། དཔེར་ན། ཕྲག་དོག་ཟེར་རྒྱུ་དེ་ག་རེ་རེད་ཟེར་ན། ཕུན་སུམ་ཚོགས་པ་ལ་མི་དགའ་ནས། མི་གཞན་དག་བཟང་པོ་ཡག་པོ་ཅིག་རེད་གི་ཡོད་ན་དེ་ལ་མི་དགའ་བའི་གི་རྣམ་འགྱུར་སྟོན་པ་དེ་ལ་ཕྲག་དོག་ཟེར་གི་ཡོད་རེད་བ། དེ་བྱེད་དུས། དམན་པའི་གོ་ས་ལ་ཡོད་པའི་བདག་གཉིས་པ་འདི་ལ་ནི་རྙེད་པ་དང་བཀུར་སྟི་ལ་སོགས་པའི་མང་པོ་ཐོབ་ཀྱི་འདུག་བདག་ལ་ནི་དེ་དག་ཐོབ་ཀྱི་མི་འདུག་འདི་བཞིན་དུ་བདག་གིས་ནི་མ་རྙེད་ཀྱི། འདི་ནི་བསྟོད་ཅིང་བདག་ལ་སྨད་ཟེར་ནས་བདག་དམན་པའི་གོ་ས་ལ་ཡོད་པའི་བདག་གཉིས་པ་འདི་ལ་ནི་མི་གཞན་དག་གིས་བསྟོད་པ་ཡང་མང་པོ་ཕུལ་གྱི་འདུག་བདག་གསར་པ་བདག་ལ་ནི་དེ་ལྟ་བུ་བསྟོད་པ་མི་ཕུལ་མི་བར་ཟེར་སྨད་པ་བྱེད་ཀྱི་འདུག་འདི་ལྟས་བདག་ནི་སྡུག་བསྔལ་མང་ཟེར་དུས་སྡུག་བསྔལ་ལ། བདག་གསར་པ་འདི་ནི་བདེ་བ་ལ་གནས་པ་དེ་འདྲ་རེད། ང་ལ་ནི་བདེ་བ་མི་འདུག་སྡུག་བསྔལ་རེད་དེ་འདུག་བདག་ནི་ལས་རྣམས་བྱེད་པ་དང་འདི་ནི་བདེ་བ་ཉིད། བདག་བདག་ནི་ལས་རྣམས་བྱེད་པ་དང་ཟེར་དུས། བདག་གསར་པ་དེ་གིས་ནི་ལས་རྣམས་ཐམས་ཅད་བྱེད་དགོས་ཀྱི་འདུག་ལས་ཀ་ཚང་མ་མང་པོ་བྱེད་དགོས་ཀྱི་འདུག་བདག་གཉིས་པ་འདི་ལ་ནི་ལས་ཀ་ཡང་གང་ཡང་བྱེད་ཀྱི་མི་འདུག་ཟེར། འདི་ནི་བདེ་བ་ཉིད་དུ་གནས། འདི་ནི་འཇིག་རྟེན་ཆེད་དམ། འདི་ནི་འཇིག་རྟེན་ལ་ཆེད་དམ། བདག་དམན་ཡོན་ཏན་མེད་པར་གྲགས། ད་བདག་གཉིས་པ་འདི་ལ་ནི་འཇིག་རྟེན་ན་ཆེན་པོ་ཡིན་པར་གྲགས། འཇིག་རྟེན་ན་གྲགས་པ་ཆེན་པོ་ཡོད་མཁན། བདག་གསར་པ་བདག་ལ་ནི་དེ་ལྟ་བུ་གི་གྲགས་པ་མེད་པར་མ་ཟད་དམན་པ་རེད། བདག་དམན་པར་མ་ཟད་ཡོན་ཏན་ཡང་མེད་པར་གྲགས། དེ་ནས། ཡོན་ཏན་མེད་པས་ཅི་ཞིག་བྱ། བདག་བཀུར་ཡོན་ཏན་ལྡན་པ་ཉིད། ད་ཡང་ཡོན་ཏན་མེད་ཟེར་དུས་དེ་ཟེར་གི་ཡོད་རེད། བདག་དམན་པ་ལ། ད་ལྟ་འདི་ཕྲག་དོག་སྐྱེ་ཟེར་དུས། རང་ཉིད་དམན་པའི་གོ་ས་ལ་བསྡད་ནས་ཆེན་པོ་ལ་ཡང་ཕྲག་དོག་སྐྱེ་གི་ཡོད་རེད་བ། ཕྲག་དོག་སྐྱེ་དུས། ཆེན་པོའི་ཁུག་དེ་གིས། དེ་ནས་བདག་རང་ཉིད་ལ་ཡོན་ཏན་མེད་ན་ཡང་། ཁོ་ནང་བཞིན་བདག་ལ་ཡང་ཡོན་ཏན་མེད་ན་ཡང་ཅི་ཞིག་བྱ་ཞེས་བྱ་བ། དེ་ནས་ཁོ་ལ་ཡོན་ཏན་ཡོད། ང་ལ་ཡོན་ཏན་མེད་ན་ཅི་ཞིག་བྱ་སྟེ། དེ་ལས་ག་ཟེར་གི་རེད། ཡོན་ཏན་མེད་པ་ལ་ཧ་ལས་ཡ་གང་ཡང་མི་འདུག་ཟེར་ནས་ཟེར་གྱི་འདྲ་པོ་ཞིག་རེད། དཔེར་ན། རང་ཉིད་ལས་ཆེ་བ་བདག་གཉིས་པ་དེ་ལ་ཡོན་ཏན་ཡོད་པ་ཆེན་པོ་དེ་འདྲ་ཡིན་ན་ཡང་། བདག་ལ་ཡོན་ཏན་མེད་ན་ཁྱོད་ཀྱིས་ང་ལ་ཡོན་ཏན་མེད་པའི་གི་རྒྱུ་མཚན་གྱི་སྒོ་ནས་ཕན་ཐོགས་པ་ཅི་ཞིག་བྱ། བདག་བཀུར་ཡོན་ཏན་ལྡན་པ་ཉིད། བདག་ཡང་ཡོན་ཏན་ཕྱོགས་གཞན་གཅིག་ནས་བཏུས་ན་ཡོན་ཏན་རྩ་ནས་མེད་པ་ཡོན་ཏན་ཡོད་པ་ཡང་ཡིན། དམན་པ་ག་ཚོད་ཡིན་ན། དཔེར་ན་སྤྲང་པོ་འདྲ་བོ་གང་ཡང་མེད་ན་ཡང་ཁོ་མི་ཡིན་པ། སྐད་ཆ་བཤད་ཤེས་པ། དེ་ག་ནང་བཞིན་ཁོ་རང་འུ་ཅག་ཟ་མའི་ཡང་འཚོ་བ་སྐྱེལ་ཤེས་པ་དེ་འདྲ་ཡིན་དུས་དེ་ག་ཚོད་ཅིག་ཡང་ཡོན་ཏན་ཡོད་པ་ཡང་ཡིན། བདག་བཀུར་ཡོན་ཏན་ལྡན་པ་ཉིད། གང་ལས་འདི་དམན་དེ་ཡོད་ཅིང་། བདག་གཉིས་པ་དེ་ཡང་ཡོན་ཏན་ཡོད་པ་ཆེན་པོ་ཡིན་བསམ་ན་ཡང་། ཁྱེད་རང་ཆེན་པོ་ཡང་མ་རེད་ཟེར། ཁྱོད་རང་ལས་ཆེ་ཟེར་ཡང་། གང་བས་བདག་གཉིས་པ་འདི་ལས་གང་བས་འདི་ལས། གང་བས་འདི་དམན་ཟེར་ནས་ཁྱོད་རང་ལས་ཆེན་པོ་ཡོད་རེད་ཟེར། ལྟོས་ས་ཐ་དད་ལ་ལྟོས་ན། ལྟོས་ས་ཐ་དད་ལ་ལྟོས་ན་གཞན་ཆེན་པོ་ཡོད་པ་ཡིན་དུས་འདི་དམན། གང་བས་འདི་དམན་དེ་ཡོད་ཅིང་། གང་ལས་འདི་དམན་པ་དེ། ལྟོས་ས་གང་ཞིག་ལ་ལྟོས་ན། ཨ་ནི་བདག་གཉིས་པ་འདི་ཡང་དམན་པ་ཅིག་རེད། ཁྱེད་རང་ཡོན་ཏན་མེད་པ་ཅིག་རེད། ཆེན་པོ་གཞན་ལ་ལྟོས་ན་དེ་ཡོད་ཅིང་། གང་བས་བདག་མཆོག་དེ་ཡང་ཡོད། དེ་མ་ཟད་ང་རང་ཡིན་ན་ཡང་དམན་པ་ཧ་ལས་པ་གི་ཡང་དམན་པ་ཐམས་ཅད་དམན་པ་མ་རེད། ང་ལས་དམན་པ་ཡང་ཡོད་རེད། ལྟོས་ས་ཐ་དད་ལ་ལྟོས་ན། གང་བས་ཀྱི། ལྟོས་ས་གང་བས་ལྟོས་ན་བདག་མཆོག་ཏུ་གྱུར་པ་ཡང་ཡོད་ཞེས་བྱ་བ། བདག་མཆོག་ཏུ་གྱུར་པ་ཡིན་པ་ཡང་ཡོད་ཟེར། ད་ཡོན་ཏན་དང་རིགས་ལ་སོགས་པ་ལྟོས་ས་ཐ་དད་ལ་ལྟོས་ན་ང་རང་མཆོག་ཏུ་གྱུར་པ་ཡང་ཡིན་ཟེར་གྱི་དེ་རེད། དེ་བཞིན་དུ་ཚུལ་ཁྲིམས་ལྟ་བ་དགུ་སོགས་ནི། ཉོན་མོངས་སྟོབས་ཀྱིས་བདག་དབང་མིན། ཅི་ནུས་བདག་ནི་གསོ་དགོས་ཏེ། གནོད་པའང་བདག་གིས་དང་དུ་བླང་། འོན་ཏེ་བདག་འདི་གསོ་བྱ་མིན། ཅི་ཕྱིར་བདག་ལ་བརྙས་པ་བྱེད། དེ་བཞིན་དུ། ཚུལ་ཁྲིམས་དང་ལྟ་བ་དགུ་པ་སོགས་ནི་ཉོན་མོངས་པ་སྟོབས་ཀྱི་དབང་གིས། ཉོན་མོངས་སྟོབས་ཀྱིས་བདག་དབང་མིན། ད་རང་ཉིད་དཔེར་ན་དམན་པའི་གི་ཡིན་དུས། དམན་པ་ཡིན་དུས། ད་ག་རེ་ཅིག་དམན་པ་རེད་སོང་ཟེར་ན། ཚུལ་ཁྲིམས་ཉམས། ལྟ་བ་མེད་དམན། ལྟ་བ་ཡང་དགུ་ཟེར་ན་ཉམས་རྒུད་ཆེན་པོ་བྱུང་བ། དེ་ག་ནང་བཞིན་ཤེས་རབ་མེད་པ། ཡོན་ཏན་མེད་པ། འགྱུར་བ་མེད་པ། ད་ཅིག་སྐྱོན་མང་པོ་ཡོང་གི་ཡོད་རེད། དེ་ཚོ་ཚང་མ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན་ཉོན་མོངས་པའི་སྟོབས་ཀྱིས་བྱུང་བ་རེད། ཉོན་མོངས་སྟོབས་ཀྱིས་བྱུང་བ་རེད་མ་གཏོགས་བདག་རང་ཉིད་ཀྱི་རང་དབང་སྒོ་ནས་ཚུལ་ཁྲིམས་ཉམས་པ་དང་། ཡོན་ཏན་མེད་པ་དེ་འདྲས་མ་རེད། ཉོན་མོངས་སྟོབས་ཀྱིས་བྱུང་བ་ཡིན་དུས་བདག་ལ་རང་དབང་མེད། རང་དབང་ཡོད་པ་མ་ཡིན། ཅི་ནུས་བདག་ནི་གསོ་དགོས་ཏེ། ད་བདག་རྙིང་པ་དེ་ཁྱོད་རང་བདག་གསར་པ་ལས་མཐོ་བ་དེ་འདྲ་ཡིན་ན། ད་ཁྱོད་དངོས་གནས་ཀྱི་རང་ལས་མཐོ་བ་ཡིན་པ་དང་། དེ་ལ་དེ་ནས་ག་ཟེར་གི་རེད། བྱང་ཆུབ་སེམས་དཔའ་ལྟ་བུ་དེ་འདྲ་ཡིན་ན། ཅི་ནུས་བདག་ནི་གསོ་དགོས་ཏེ་ཞེས་བྱ་བ། བདག་རྙིང་པ་ཁྱོད་ཀྱིས་བདག་གསར་པ་ལ་དངོས་གནས་བྱས་ན་དེ་འདྲ་ཡིན་ན་དེ་ནི་རང་ཉིད་དམན་པ་ཡིན་ན་དེ་དམན་པ་དེ་ལ་གསོ་ནས་རོགས་པ་བྱེད་དགོས་ཀྱི་རེད། ལྟ་བ་དམན་པ་དང་ཚུལ་ཁྲིམས་ངན་པ་དང་ལོངས་སྤྱོད་མེད་པ་དེ་འདྲ་ཡིན་ན་ཅི་ནུས་པ་བདག་ནི་གསོ་དགོས་ཏེ། གསོ་ནས་ཁྱོད་ཀྱིས་ང་ལ་ལྟ་བ་དང་ཚུལ་ཁྲིམས་གསོ། དེ་ག་ནང་བཞིན་རྒྱུ་ནོར་ལོངས་སྤྱོད་དེ་འདྲ་སྤྲད་ཡོད་ན། ཨ་ནི་བདག་གིས་གནོད་པ་དང་དུ་བླངས་ཟེར། ད་དེ་ཕྲག་དོག་ག་ཟེར་གི་རེད། གནོད་པ་བྱས་ནས་བརྙས་བཅོས་འདྲ་བོ་བྱས་ཡོད་ན་ཡང་དེ་དང་དུ་བླང་བར་བྱ་བ་ཡིན་ཞེས་གནོད་པ་དང་དུ་བླང་ངོ་། འོན་ཏེ་བདག་འདི་ཡི་གསོ་བྱ་མིན། འོན་ཏེ། དེ་ནས་བདག་རྙིང་པ་འདི་ཡིན། བདག་གསར་པ་བདག་དམན་པ་ཡིན་ན་ཡང་གསོ་བར་བྱ་བ་མ་ཡིན། དེ་གང་ཡང་གསོ་མ་བཅུག་ཟེར་གི། ད་གང་ལྟར་ཅིག་རྒྱུ་སྤྲད་པ་དང་ཡོན་ཏན་སྤྲད་པ་དང་སློབ་སྦྱོང་ལ་སོགས་པ་གང་ཡང་མ་སྤྲད་པ་ལ། ཨ་ནི་ཅིའི་ཕྱིར་ན་བདག་ལ་བརྙས་པར་བྱེད་ཞེས། བདག་ལ་ཅིའི་ཕྱིར་ན་བརྙས་པར་བྱེད་དེ། བྱེད་མི་རུང་ཞེས་བྱ་བ། ད་དཔེར་ན་བདག་གསར་པ་ཟེར་དུས་རང་ཉིད་དམན་ས་ལ་བསྡད་ཡོད་རེད་བ། བདག་རྙིང་པ་དེ་མཐོ་ས་གི་གོ་ས་ལ་བཞག་ཡོད་རེད་བ། དེ་བྱེད་དུས་ཁོས་ང་ལ་ག་རེ་བྱས་ནས་བརྙས་བཅོས་བྱེད་ཀྱི་རེད། མཐོ་ས་ལ་བསྡད་པའི་མཐོ་ས་ལ་བསྡད་མཁན་དེ་གིས་བདག་དམན་པ་ལ་བསྡད་མཁན་དེ་ལ་བརྙས་བཅོས་བྱེད་དགོས་པ་ག་རེ་རེད། གང་ཡིན་ཟེར་ན་ཁྱོད་རང་ང་ལ་བརྙས་བཅོས་བྱེད་དགོས་པའི་གི་རྒྱུ་མཚན་གང་ཡང་མེད། དེ་ནས་ཅིག་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར་དང་ཚུལ་ཁྲིམས་དང་། དེ་ག་ནང་བཞིན་ཤེས་ཡོན་ལ་སོགས་པ་གང་ཡང་ང་ལ་ཕན་ཐོགས་པ་བྱེད་མ་སོང་། དེ་འདྲ་བྱེད་དུས་ཅིའི་ཕྱིར་ན་བདག་ལ་བརྙས་པར་བྱེད་དེ། བྱས་ཞེས་བྱ་བ། ད་དེ་བདག་གསར་པ་དེ་གིས་བདག་རྙིང་པ་ལ་ཕར་དེ་འདྲ་བྱས་ནས་ཕྲག་དོག་བྱེད་ནས་ཕྲག་དོག་བྱས་ནས། དམན་པ་དེ་གིས་མཐོ་བ་དེ་ལ་མ་དགའ་བའི་རྣམ་འགྱུར་ཡ་བསམ་བློ་བཏང་དེ་འདྲ་བྱེད་ཀྱི་རེད། ད་དམན་པ་དེ་ད་ལྟ་བདག་གསར་པ་རེད། དམན་པའི་དེ་རང་གོ་ས་ཚུད་ན། རྙིང་པ་ཕྲག་དོག་བྱེད་ས་གི་ཡོད་དེ་དངོས་གནས་ནང་རྒྱུད་ཀྱི་བདག་དེ་རེད། དེ་ཕར་བདག་རྙིང་པ་ཟེར་ནས་དམན་པའི་གོ་ས་ལ་ཕར་བཞག་རོགས་དེ་རེད། བདག་ལ་དེ་ཡི་ཡོན་ཏན་གྱིས་ཅི་བྱ། འདི་དག་ཡོན་ཏན་ཅན། ངན་འགྲོ་གདུག་པའི་ཁར་གནས་པའི། འགྲོ་ལ་སྙིང་རྗེ་མེད་པའི་འདི། ཁྱི་དང་ཡོན་ཏན་སློང་བ་ཡི། མཁས་པ་དག་ལ་བསྡོ་བར་འདོད་ཞེས་བྱ་བ། ཅི་ཕྱིར་བདག་ལ་བརྙས་པར་བྱེད་ཟེར། བདག་ལ་འདི་ཡི་ཡོན་ཏན་གྱིས་ཞེས་བྱ་བ་སྟེ། བདག་གསར་པ་ལ། བདག་རྙིང་པ་འདི་ཡི་ཡོན་ཏན་གྱིས་ཅི་བྱ། ཁྱོད་ལ་ཡོན་ཏན་ཡོད་ན་ཡང་། རང་ལས་མཐོ་བ་ཡིན་པ་ཡོན་ཏན་ཡོད་ན་ཡང་ཅི་བྱ། འདི་དག་ཡོན་ཏན་ཅན། དེ་ལྟ་བུ་བདག་རྙིང་པ་ཁྱོད་ཡོན་ཏན་ཅན་འདི་ཡིན་ན་ངན་འགྲོ་གདུག་པའི་ཁར་གནས་པ། འགྲོ་ལ་སྙིང་རྗེ་མེད་པའི་འདི་རེད། ཡོན་ཏན་ཡོད་ན་ཡང་ཡོན་ཏན་ཅན་ཟེར་གྱི་དེ་གས་གཞན་ལ་ཕན་བཏགས། དེ་ནས་བརྙས་བཅོས་མ་བྱས་པ་དེ་འདྲས་དགོས་ཀྱི་རེད། འོ་དེ་འདྲས་མ་བྱས་པ་ཡོན་ཏན་ཡོད་མདོག་མདོག་བྱས་ནས་ང་རྒྱལ་བྱས་ནས་མི་ལ་གཞན་ལ་བརྙས་བཅོས་ཐུབ་ཚོད་དེ་འདྲས་བྱས་པ་ཡིན་ན་ངན་འགྲོ་ངན་སོང་གི་གདུག་པའི་གི་ཁ་གི་ནང་དུ་གནས་པ་ནང་བཞིན་རེད། འགྲོ་ལ་སྙིང་རྗེ་མེད་པ་དེ། དེ་མ་ཟད་ཡོན་ཏན་ཡོད་ཟེར་ནས་མི་གཞན་ལ་སྙིང་རྗེའང་སྙིང་རྗེ་དང་ཕན་སེམས་ལ་སོགས་པ་གང་ཡང་མེད་པའི་བདག་རྙིང་པ་འདིར། ཁྱི་ལ་ཡོན་ཏན་སློང་བ་ཡིན། ཁྱི་ལ་ཡོན་ཏན་ཡོད་སློང་མདོག་མདོག་བྱས། ནང་གི་དོན་དངོས་ཀྱི་ཐོག་ནས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་གང་ཡང་མེད་པ། ཁྱི་ལ་དེ་ནས་ཀྱི་རྒྱུ་ནོར་ལོངས་སྤྱོད་དང་དེ་ནས་སྟོབས་དང་གོ་གནས་ལ་སོགས་པ་མཐོ་པོ་ཡིན་མདོག་མདོག་བྱས་ནས་དེ་འདྲ་བྱེད་མཁན་ཅིག་རེད་ཟེར། ཁྱི་ལ་ཡོན་ཏན་མེད་པ། ཁྱི་ལ་ཡོན་ཏན་སློང་བ་ཡིན། མཁས་པ་དག་ལ་བསྡོ་བ་ཟེར། དེ་འདྲ་བྱེད་དུས། མཁས་པ་གཞན་དག་རིགས་དང་ལོངས་སྤྱོད་དང་དེ་ནི་ཚུལ་ཁྲིམས་ལྡན་པ་ལྟ་བ་ཡང་དག་ཡོད་པ་བྱང་ཆུབ་སེམས་ཡོད་མཁན་དེ་འདྲ་ལ་ཡང་བསྡོ་བ་ཟེར་ན་འགྲན་སེམས་སྒོ་ནས་འགྲན་བསྡོ་བ་ཟེར་གི་ཡོད་ར། འགྲན་བསྡུར་བྱེད་འདོད་དེ་འདྲ་བྱེད་པར་འདོད་ཀྱི་རེད། མཁས་པ་དག་ལ་བསྡོ་བར་འདོད། དེ་བདག་རྙིང་པ་ཁྱོད་ཀྱིས། དེ་ལྟ་བུ་གི་བྱེད་འདོད་ཡོད་མཁན་ཅིག་རེད་ཟེར་ནས། ད་གང་ལྟར་རང་ཉིད་བདག་གསར་པ་ཟེར་གྱི་དེ་དམན་པའི་གོ་ས་ལ་བསྡད། དམན་པ་དེ་བདག་རྙིང་པ་ཟེར་ནས་དེ་ག་ཟེར་གི་རེད། རང་ཉིད་ཀྱི་གོ་ས་ལ་ཚུད་དེ། རང་ཉིད་བདག་དམན་པའི་གོ་ས་ལ་ཕར་བསྡད། དེ་འདྲ་བྱས་ཏེ་དམན་པའི་གོ་ས་ལ་ཡོད་པ་དེ་ལ་བདག་རྙིང་པ་ཞེས་པའི་ཐ་སྙད་སྦྱར། རང་ཉིད་ད་གསར་པ་ད་ལྟ་ཚུར་བརྗེས་བཞག་པའི་གི་དམན་པའི་གི་གོ་ས་ནས་རང་ཉིད་ཀྱི་གོ་ས་ལ་ཚུར་བསྡད་པ་དེ་ལ་བདག་གསར་པ་ཟེར་ནས། འོ་དེ་ཐ་སྙད་སྦྱར་ནས་ད་གང་ལྟར་འདི་གི་ཕྲག་དོག་བྱས། དམན་པ་དང་བརྗེས་ནས་ཕྲག་དོག་བསྒོམས་པ་ཞེས་བྱ་བ། ད་འདི་ཕྲག་དོག་སྒོམ་ཟེར་དུས་རང་ཉིད་དམན། སྔ་མ་རང་ཉིད་མཐོ་བ་ཡིན་པ་ལ་དམན་པ་ལ་བརྙས་བཅོས་བྱས་ཡོད་རེད་བ། ད་དེ་འདྲ་བྱེད་དུས། འདི་ད་ལྟ་དེ་གསར་པ་ཟེར་གྱི་དེ་རང་དམན་ས་ལ་བསྡད་ནས། བདག་རྙིང་པ་ཟེར་གྱི་དེ་རང་གི་མཐོ་བ་ལ་ཡར་བཞག་ནས། དེ་ལ་ཕྲག་དོག་སྒོམ་ཚུལ་ཟེར། འོ་དེ་རེད། དང་པོ་དེ་བྱས། ད་འདི་ག་ལེ་ག་ལེ་བསམ་བློ་ཡག་པོ་ཞིག་བཏང་ནས་དཔེ་ཆ་ལ་བལྟ་བ་ཡིན་ན་གོ་གི་རེད། དང་པོ་བྱས་ན་འདི་ཏོག་ཙམ་མགོ་རྙོག་པ་འདྲ་ཞིག་གོ་བདེ་པོ་མིན་པ་ཞིག་རེད། དེ་ཡང་ག་ལེ་ག་ལེ་གོ་གི་རེད། བདག་དང་མཉམ། བདག་དང་མཉམ་ལ་ལྟོས་ནས་ནི། གང་གིས་རང་ཉིད་ལྷག་བྱ་ཕྱིར། ད་གཉིས་པ་དེ་རེད་ད། མཉམ་པ་ལ་བརྗེས་ནས་འགྲན་སེམས་ཟེར་གྱི་རེད། མཉམ་པ་ཟེར་ན་རང་ནམ་རྒྱུན་ཡིན་ན་རང་དང་། དེ་ནས་ཡོན་ཏན་རིགས་ལོངས་སྤྱོད་ལ་སོགས་པ་ཐམས་ཅད་གཅིག་པ་གཅིག་པ་ཡིན་མཁན། དེ་འདྲའི་ལ་འགྲན་སེམས་ཟེར་གྱི་བྱེད་དགོས་རེད་བ། ཁོ་གཅིག་རེད་གི་འདུག་ང་ཡང་དེ་འདྲ་ཅིག་བྱེད་དགོས་གསུངས་ནས། འགྲན་སེམས་ཟེར་གྱི་དེ་ཡོང་གི་ཡོད་རེད། འགྲན་སེམས། འགྲན་སེམས་ཟེར་གྱི་དེ། འོ་དེ་འགྲན་སེམས་ཟེར་གྱི་དེ་གཞན་དག་གང་དག་གཞན་ལ་མི་དགའ་ནས། རང་དང་མཉམ་པ་དེ་ལ་མི་དགའ་ནས། ཉོན་མོངས་པའི་དབང་གིས་ཨ་ནི་ཁོ་ལས་ང་མཐོ་དགོས་ཀྱི་འདུག་བསམ་བསམ་དེ་འདྲའི་གི་བསམ་བློ་དེ་རེད་མ་གཏོགས། སྤྱིར་བཏང་སོ་སོའི་གི་ཅིག་ཡོན་ཏན་ཡར་རྒྱས་བཏང་བ་དེ་འདྲ་ལ་ཡང་འགྲན་སེམས་ཟེར་གྱི་ཡོད་མ་རེད། གཞན་ལ་མི་དགའ་ནས་ཁོ་ཅིག་བཞེངས་ག་མི་འདུག་ངས་དེ་འདྲ་ཅིག་ཐུབ་ཡིན་བསམ་བསམ་ག་དེ་འདྲའི་གི་བྱེད་བསྡད་མཁན་དེ་ལ། ད་འདི་འགྲན་སེམས་སྒོམ་སྟངས་ག་རེ་ཟེར་ན་ཡང་ད་འདི་གཅིག་པ་གཅིག་པ་རེད་བ། སྔ་མའི་གི་བདག་རྙིང་པ་དེ། སྔ་མའི་གི་བདག་རྙིང་པ་དེ་ནམ་རྒྱུན་འགྲན་སེམས་བྱེད་ས་གི་ཡུལ་དེ་ན་བཞག་སོ་སོ་གི་འགྲན་བསྡུར་བྱེད་བསྡད་ས་གི་མི་དགའ་ས་བྱེད་ས་གི་གཅིག་ཡོད་རེད་བ། དེའི་ཡུལ་དེ་ན་བཞག་སྔ་མའི་མི་དགའ་བ་བྱེད་མཁན་དེ་རང་ཉིད་ཀྱི་གོ་ས་ལ་ཚུར་བཞག་ནས་བདག་གསར་པ་ཟེར་ནས་ཐ་སྙད་བྱས། དེ་བྱེད་དུས་བདག་གསར་པ་དེ་གིས་བདག་རྙིང་པ་ལ་ཡང་འགྲན་སེམས་སྒོམ་དགོས་རེད། མཉམ་པ་ལ་ལྟོས་ནས་འགྲན་སེམས་ཟེར་གྱི་རེད། བདག་དང་མཉམ་པ་ལ་ལྟོས་ནས་ནི། གང་གིས་རང་ཉིད་ལྷག་བྱའི་ཕྱིར། བདག་དང་མཉམ་པ་དེ། རིགས་རུས་ཡོན་ཏན་ལ་སོགས་པ་དང་གང་ཅིའི་གི་ཐད་ནས་མཉམ་པ་ཡིན་པ་ལ་ལྟོས་ནས་ནི། གང་གིས་བདག་ཉིད་ལས་ལྷག་པར་བྱ་བའི་ཆེད་དུ་རོ་ཟེར། གང་གིས་བདག་ཉིད་ལྷག་བྱ་ཕྱིར། བདག་ཉིད་རྙེད་དང་བཀུར་སྟི་ནི། ད་གང་གིས་བདག་གསར་པ་གང་གིས་བདག་ཉིད་བདག་རྙིང་པ་དེ་ལས་ལྷག་པར་བྱ་བའི་ཆེད་དུ། བདག་གི་རྙེད་དང་བཀུར་སྟི་ནི། རྩོད་པ་ཡོད་ཀྱང་ངེས་པར་སྒྲུབ། ད་ཁོ་ལས་ལྷག་པའི་ཆེད་དུ། དེ་ནས་བདག་རང་གི་རྙེད་པ་དང་། རྙེད་པ་ཟེར་ན་རྒྱུ་ནོར་ལོངས་སྤྱོད། བཀུར་སྟི་ཟེར་ན་གཞན་གྱིས་ཅིག་ཞབས་ཕུལ་བ་དང་གུས་ཞབས་བྱེད་པ། དེ་ནས་རོགས་པ་བྱེད་པ་ཅིག་ཡོད་རེད་བ། དེ་ནས་འོ་དེ་འདྲའི་དེ། ད་ཁོ་ལས་ལྷག་པའི་གི་ཆེད་དུ་ངས་རྩོད་པ་ཡོད་ཀྱང་ངེས་པར་སྒྲུབ་ཟེར། རྩོད་པ་རྩོད་ནས་ཅིག་འཁྲུག་པ་འདྲ་བོ་བརྒྱབ་ནས། ག་རེ་བྱེད་དགོས་གསུངས་ན་ཡང་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན་བསམ། འོ་དེ་དྲན་པ་རེད། དེ་བྱེད་ས་གི་ཡུལ་དེ་བདག་རྙིང་པ་དེ་ལ་བདག་གསར་པ་དེ་གིས་དེ་འདྲ་བྱེད་པ་བསམ་བློ་བཏང་དགོས་རེད། རྩོད་པ་ཡོད་ཀྱང་ངེས་པར་སྒྲུབ། ཅི་ནས་བདག་གི་ཡོན་ཏན་ནི། འཇིག་རྟེན་ཀུན་ན་གསལ་བ་དང་། གཞན་ཡང་འདི་ཡི་ཡོན་ཏན་གང་། སུས་ཀྱང་ཐོས་པ་མེད་པར་བྱ། ཅི་ནས་བདག་རྙིང་པ་གིས་བདག་གསར་པ་གིས། བདག་གསར་པ་རང་ཉིད་ཀྱི་ཡོན་ཏན་འདྲ་བོ་ག་རེ་ཡོད་ན་དེ་དག་ཐམས་ཅད་མི་གཞན་ལ་ཕར་གོ་བཅུག་ནས་ཀུན་ལ་གསལ་བ་བྱས་ཟིན། ཁྱབ་བསྒྲགས་བཏང་ནས་ང་ལ་ཡོན་ཏན་ཡོད། ང་ལ་རྒྱུ་ཡོད། ང་རིགས་ལོངས་སྤྱོད་ལ་སོགས་པ་ཆེན་པོ་ཡིན་ཟེར་ནས་སོ་སོ་ལ་ཅིག་དོན་དངོས་གང་ག་རེ་ཟེར་གི། ཕྱི་ནང་གི་ཡོན་ཏན་འདྲ་བོ་གང་ཡོད་ན་ཚང་མ་ལ་ཕར་ཁྱབ་བསྒྲགས་བྱས་ནས་གོ་བ་བྱེད་ཀྱི་ཡིན། གཞན་ཡང་འདིའི་ཡོན་ཏན་ནི་ཟེར་ནས་བདག་རྙིང་པ་འདི་ཡི་གི་ཡོན་ཏན་ནི། འགྲན་སེམས་བྱེད་ས་གི་ཡུལ། བདག་རྙིང་པ་འདི་ཡི་གི་ཡོན་ཏན་གང་ཡིན་པ་དེ་ནི་སུས་ཀྱང་ཐོས་པ་མེད་པ་ཅིག་ཁོ་གི་ཡོན་ཏན་ཡོད་ན་རིགས་རུས་ལོངས་སྤྱོད་ཁོ་གི་ཅིག་བྱ་རྒྱུ་འདྲ་བོ་ག་རེ་བཞག་ཡིན་ན་མི་ཚང་མ་ལ་གོ་མ་བཅུག་ནས་ཕར་གསང་ནས་སྦས་ནས། སུས་ཀྱང་ཐོས་པ་མི་འགྱུར་བ་བྱེད་དགོས་ཀྱི་ཡིན་ཟེར། འོ་ཁོ་གི་ཐོས་པ་ཡོན་ཏན་ཆེན་པོ་ཡོད་ན་མི་གཞན་གོ་སོང་ན་སོ་སོ་ལས་ཡང་ཁོ་མཐོ་འགྲོ་གི་རེད་བསམ། སུས་ཀྱང་ཐོས་པ་མི་འགྱུར་བ་བྱ་གི་ཡིན། བདག་གི་སྐྱོན་ཡང་སྦ་བྱ་ཞིང་། བདག་གི་ཆོས་འགྱུར་འདི་ལ་སྨད། བདག་རང་ཉིད་ཀྱི། བདག་ཟེར་དུས་བདག་ཉིད། བདག་གསར་པ་རང་གི་སྐྱོན་ཡོད་ན་ཡང་དེ་སྦས་ནས་མི་གཞན་དག་ལ་གོ་མི་བཅུག་པ་བྱེད་ཀྱི་ཡིན། བདག་གི་སྐྱོན་ཡང་སྦ་བྱ་ཞིང་། བདག་ནི་མཆོད་འགྱུར་ཟེར། བདག་ལ་ཡང་མི་གཞན་དག་གིས་མཆོད་པ་ཕུལ་བ་བསྟོད་པ་ཕུལ་བ་འདྲ་བོ་དེ་འདྲའི་གི་རིགས་གང་འདྲའི་འོང་ཐབས་ཀྱི་ཐབས་ཤེས་བཏང་ནས་དེ་འདྲ་བྱེད་ཀྱི་ཡིན། འདི་ལ་མིན་ཟེར་དུས་བདག་གཉིས་པ་འདི་ལ་ནི་དེ་ནི་སྐྱོན་སྦས་བཅུག་གི་མིན། སྐྱོན་འདི་ཕར་གཞན་དག་ལ་ཕར་སྟོན་གི་ཡིན། ཚང་མ་གོ་བཅུག་ཡོན་ཏན་འདྲ་བོ་ག་རེ་འདུག་ན་མི་གཞན་དག་གིས་མཆོད་པ་དང་བསྙེན་བཀུར་ལ་སོགས་པ་བྱེད་ཀྱི་འདུག་ན་དེ་བྱེད་མི་བཅུག་ནས། དེ་ལ་བཀག་འགོག་བྱས་ནས། འོ་དེ་འདྲ་བྱེད་ཀྱི་ཡིན་ཟེར། བདག་ནི་མཆོད་འགྱུར་འདི་ལ་མིན། བདག་དེང་སྙན་པ་ལེགས་བསྙེན་ཅིང་། བདག་ནི་བཀུར་འགྱུར་འདི་ལ་མིན། བདག་ལ་ནི། དེང་ཟེར་ན་དུས་དེ་རིང་ནས་སྙན་པ་ལེགས་པར་ཐོབ་པ་བྱེད་ཀྱི་ཡིན། ད་སྙན་པ་དེ་ཡང་དུས་རིང་པོ་མ་ཡིན་པ། དེ་རིང་ནས་སྙན་པ་དང་། དེ་ནས་གྲགས་པ་ལ་སོགས་པ་དེ་ཐོབ་པ་བྱེད་ཀྱི་ཡིན། ཐོབ་པ་བྱེད་ཀྱི་ཡིན། བདག་ནི་བཀུར་འགྱུར་ཏེ་གུས་བཀུར་བྱེད་པ་གི་ཡུལ་དུ་འགྱུར་བ་དེ་འདྲ་བྱེད་ཀྱི་ཡིན། འདི་ལ་མིན་ཞེས་བྱ་བ། བདག་གཉིས་པ་འདི་ལ་ནི། དེ་ནས་ཡང་སྙན་པ་མ་ཐོབ་པ། གུས་བཀུར་བྱེད་མཁན་མེད་པ། འོ་དེ་འདྲའི་བཟོ་གི་ཡིན། དེ་འདྲའི་ཡོང་ན་བསམ་དྲན་ནས། བདག་ནི་བཀུར་འགྱུར་འདི་ལ་མིན། འདི་ནི་མ་རུངས་བྱེད་པ་ལ། ཡུན་རིང་བདག་ནི་དགེ་བས་བལྟ། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨོད་པ་དག་ཏུ་བྱ་ཟེར། འདི་ནི་ཟེར་ན་བདག་གཉིས་པ་འདི་ནི། མ་རུངས་གྱུར་པ་ཟེར་ན་ད་ཁོ་ལ་ཅིག་ཏོག་ཙམ་ཅིག་སྐྱོན་དང་། དཀའ་ངལ་འཕྲད་པ་སྡུག་བསྔལ་འདྲ་བོ་དེ་འདྲ་བྱུང་སོང་ན། འོ་ད་དེ་ལ་དགའ་བ་བྱེད་ཀྱི་ཡིན། བདག་ནི་མ་རུངས་བྱེད་པ་ལ། བདག་ནི་ཡུན་རིང་བདག་ནི་ཡུན་རིང་པོ་ལ་དེ་ནི་དཔེ་དགའ་དགའ་སྤྲོ་སྤྲོ་བྱས་ནས་ཁོ་ལ་དེ་འདྲ་ན་ཚ་ཡོང་གི་འདུག་ཁོ་ལ་དེ་ནི་གྱོང་གུན་འདྲ་བོ་ཅིག་དང་མི་གཞན་དག་གིས་ཁོ་ལ་སྐྱོན་བརྗོད་པ་ལ་སོགས་པ་དེ་འདྲ་ཡོང་གི་འདུག་ཟེར་ནས་དགའ་བ་ལྟ་གི་ཡིན། ཡུན་རིང་བདག་ནི་དགའ་བས་བལྟ། འགྲོ་བ་ཀུན་གྱི་བཞད་གད། མི་ཚང་མ་གིས་དེ་ནི་ཁོ་ལ་ཁོས་གི་ཅིག་ནོར་འཁྲུལ་འདྲ་བོ་ཅིག་དང་། འཇིག་རྟེན་པ་རྣམས་ཀྱི་ངོ་ཚ་ཡག་གི་ལས་ཀ་འདྲ་བོ་བྱས་ཡོད་ན། ཨ་ནི་མི་ཚང་མ་གད་མོ་ཤོར་བཅུག་ནས་འགྲོ་བ་ཀུན་གྱི་བཞད་གད་ཀྱི་གནས་སུ་གྱུར་པ། འོ་དེ་འདྲ་བྱེད་ཀྱི་ཡིན། ཕར་ཁྱབ་བསྒྲགས་བྱས་ནས་ཁོས་གི་ལས་ཀ་འདི་འདྲ་བྱས་སོང་། མི་ཚང་མ་གི་ཧ་ཤ་དང་ངོ་ཚ་བཅུག་དམའ་ཕབ་དེ་འདྲ་བྱེད་ཀྱི་ཡིན་བསམ། བདག་གཉིས་པ་དེ་ལ། འགྲོ་བ་ཀུན་གྱི་བཞད་གད་དང་། ཕན་ཚུན་སྨོད་པ་དག་ཏུ་བྱེད། ཕན་ཚུན་སྨོད་པ་བྱས་ནས་འོ་ད་མི་འདི་གིས་འདི་འདྲ་བྱས་འདུག་འདི་འདི་འདྲ་བྱས་འདུག་ཟེར་མི་ཚོ་ཕན་ཚུན་སྐད་ཆ་བཤད་ནས། ཁོས་གི་སྐྱོན་དེ་ཡང་ནས་ཡང་དུ་ཡར་སྒྲོག་ནས། རེད་བ། འོ་སྨོད་ར་བྱེད་བཅུག་པ་ལྟ་བུ་འོ་དེ་འདྲ་བྱེད་ཀྱི་ཡིན་ཟེར། བདག་གཉིས་པ་དེ་ལ། བདག་གསར་པའི་གི་དེ་ནས་འགྲན་སེམས་སྒོམ་ཟེར་གྱི་དེ་རེད། ཕན་ཚུན་སྨོད་པ་དག་ཏུ་བྱ་ཞེས། འོ་གཉིས་པ་དེ་རེད་ད། ད་གསུམ་པ་དེ་རེད། གསུམ་པ་རང་ལས་ལྷག་པ་ལ་དགྱེས་ནས། རང་ལས་ལྷག་པ་ལ་དགྱེས་ནས་ང་རྒྱལ་སྒོམ་པ་ཟེར་གྱི་རེད། ད་དང་པོ་དེ་ལ། ཕྲག་དོག་སྒོམ་པ་རེད་བ། གཉིས་པ་དེ་འགྲན་སེམས། ད་གསུམ་པ་དེ་ང་རྒྱལ་སྒོམ་པ་རེད། ང་རྒྱལ་སྒོམ་དུས་ང་རྒྱལ་སྒོམ་ཟེར་དུས་ང་རྒྱལ་སྒོམ་མཁན་དེ་ཡང་མཐོ་དགོས་ཀྱི་རེད། མཐོན་པོ་ཞིག་གིས་ང་རྒྱལ་སྒོམ་ས་གི་ཡུལ་དེ་དམན་པ་ཞིག་ལ་མ་ཁོ་ལས་ང་རིགས་ཀྱི་ཡོན་ཏན། དེ་ནས་ལོངས་སྤྱོད་ལ་སོགས་པ་གང་ཅིའི་ཐད་ནས་ང་མཐོ་བསམ་ནས། དེ་འདྲའི་གི་ང་རྒྱལ་སྒོམ་མཁན་ཟེར་གྱི་ང་རྒྱལ་ཟེར་གྱི་ནང་གི་དེ་འདྲ་བྱས་ནས་སྒོམ་གི་ཡོད་རེད་བ། སྒོམ་ཟེར་ནས་ནང་གི་ང་རྒྱལ་ཟེར་ནས་ཉོན་མོངས་པ་ང་རྒྱལ་ཟེར་གྱི་དེ་འདྲ་བྱས་ནས་སྐྱེ་གི་ཡོད་རེད། རང་ལས་དམན་པ་གཅིག་ལས། ཨ་ནི་ང་མཐོན་པོ་ཡིན། ང་ཆེན་པོ་ཡིན། ཁོ་གང་ཡང་ཡོད་མ་རེད། ཁོ་སྤྲང་པོ་རེད། ཁོ་གང་ཡང་མི་ཤེས་མཁན་རེད་བསམ་ནས་ཁོ་ལས་ང་དཔེ་དེ་ཞེ་པོ་ཅིག་མཐོན་པོ་ཡིན་བསམ་བསམ་རེད། དེ་འདྲའི་དྲན་གི་ཡོད་རེད་བ། འོ་དེ་བྱས་དུས་ད་འདི་རང་ལས་ལྷག་པ་ལ་དགྱེས་ནས་ཟེར་དུས། རང་ལས་ལྷག་པ་ལ་དགྱེས་ནས་ཟེར་དུས། བདག་རང་ཉིད་དེ་ནས། ལྷག་པ་དེ་རང་ལས་ལྷག་པ་དེ་གོ་ས་ལ། རང་ཉིད་ལྷག་པ་བྱས། ད་གང་ལྟར་འདི་བདག་གཉིས་པ་དེ་ནང་རྒྱུད་ཀྱི་བདག་རང་ཉིད་ཀྱི་ང་རྒྱལ་སྒོམ་བསྡད་མཁན་ཅིག་ཡོད་རེད་བ། ང་རྒྱལ་སྒོམ་གི་ད་རང་ཉིད་ཀྱི་ནང་རྒྱུད་ང་རྒྱལ་སྒོམ་གི་དེ་ང་རྒྱལ་སྒོམ་ཟེར་ན་ཉོན་མོངས་པ་ང་རྒྱལ་སྐྱེ་གི་ཡོད། རང་གི་དམན་པ་ལས་ང་རྒྱལ་སྐྱེ་གི་ཡོད་རེད། ད་དེ་ནང་རྒྱུད་ང་རང་ཚོ་བདག་དེ་རེད། ད་ང་རང་ཚོ་ནང་རྒྱུད་ཀྱི་ག་ཟེར་རྗེ་མོ་མ་བྱས་པ་མི་ཐམས་ཅད་ཀྱི་ལྷན་སྐྱེས་ལ་སོ་སོ་སོ་བདག་ཟེར་ངར་འཛིན་གྱི་རེད་བ། དེ་བདག་དེ་གི་འོ་དེ་དེ་ནས་དམན་ས་ལ་ཕར་བཞག་ནས་ཁོ་ག་རེ་ཟེར་བདག་གཉིས་པ་བྱས། ད་ཕ་གི་ང་རྒྱལ་སྒོམ་ས་ག་ཟེར། ང་རྒྱལ་སྒོམ་ས་གང་ནུས་རྒྱུ་ནང་རྒྱུད་ང་རྒྱལ་སྐྱེ་ས་གི་ཡུལ་དེ་རང་གི་གོ་ས་ལ་ཚུར་བཞག་ནས་དེ་ལ་བདག་གསར་པ་བྱས། འོ་དེ་ལ་བྱས་ནས་དེ་ནས་བདག་གསར་པ་དེ་གི་བདག་རྙིང་པ་ལ་ང་རྒྱལ་སྒོམ་གི་ཡོད་རེད་ཟེར། ང་རྒྱལ་སྒོམ། ད་ང་རྒྱལ་སྒོམ་སྟངས་འདི་རེད། ཉོན་མོངས་འདི་ཡང་བདག་དང་ནི། ལྷན་ཅིག་ཏུ་ནི་འདྲེན་ཞེས་གྲགས། ད་ཉོན་མོངས་པ་དེ་བདག་གཉིས་པ་འདི། ཉོན་མོངས་པ་ཅན་གྱི་ཟེར་ན་ད་ཉོན་མོངས་ཟེར་ན་ཅིག་དམན་པ་འདྲ་བོ་ཅིག་རེད་བ། མི་ཐབས་ཆག་ཟེར་གྱི་ཡོད་རེད་བ། ཐབས་ཆག་ཟེར་འདྲ་བོ། དེ་འདྲའི་གི་འདི་གི་ཡང་བདག་དང་ལྷན་ཅིག་ཏུ་འདྲེན་པ་བྱེད་ཀྱི་ཡིན་ཟེར་གྱི་འདུག་འདི་ཐབས་ཆག་དེ་གི་ཡང་དེ་ནི་ང་དཔེ་རིགས་རུས་ལོངས་སྤྱོད་ཡོན་ཏན་གང་ཅིའི་གི་ཐད་ནས་ཕུན་སུམ་ཚོགས་པ་ཡོད་མཁན་དེ་འདྲའི་ཅིག་ལ་ཁོས་འགྲན་བསྡུར་བྱེད་ཀྱི་ཡིན་ཟེར་གྱི་འདུག་ལྷན་ཅིག་ཏུ་ནི་འདྲེན་ཞེས་གྲགས། ད་ང་རང་ཆེན་པོ་ཡིན་བསམ་བྱེད་ཀྱི་ཡོད་རེད་བ། ཁོ་ཕ་གི་བདག་གཉིས་པ་དེ་དམན་པ་གི་གོ་ས་ལ་བཞག་ནས་དམན་པ་རེད་བསམ། ད་དེ་ལ་གང་ལྟར་ང་རྒྱལ་སྒོམ་གྱི་ཡོད་རེད། ལྷན་ཅིག་ཏུ་ནི་འདྲེན་ཞེས་གྲགས། ང་རྒྱལ་སྒོམ་མཁན་དེ་འདིའི་སྐབས་སུ་བདག་གསར་པ་ཟེར་གྱི་དེ་རེད། ནམ་རྒྱུན་ང་རྒྱལ་སྒོམ་བསྡད་ས་གི་ཡོད་དེ། ནམ་རྒྱུན་སྒོམ་མཁན་དེ་ཕ་གི་དམན་པ་ལ་ཕར་བཞག་ནས་ང་རང་ནམ་རྒྱུན་ང་རྒྱལ་སྒོམ་བསྡད་མཁན་དེ་དམན་པའི་གི་ཡུལ་སུ་བཞག་ང་རྒྱལ་སྒོམ་ས་གི་ཡུལ་དེ་ད་ལྟ་རང་གི་གོ་སར་ཚུར་བཞག་དེ་ལ་བདག་གསར་པ་ཟེར། ཕ་གི་ང་རྒྱལ་སྒོམ་མཁན་དེ་ལ་བདག་གསར་པ་ཟེར། འདི་སྐབས་སུ། ང་རྒྱལ་སྒོམ་ས་གི་ཡུལ་དེ་ལ་བདག་རྙིང་པ་ཟེར་དགོས་པའི་དབང་དེ་རེད། ལྷན་ཅིག་ཏུ་ནི་འདྲེན་ཞེས་གྲགས། འདི་དག་བདུད་དང་ཤེས་རབ་བམ། གཟུགས་རིགས་ནོར་གྱིས་མཉམ་མམ་ཅི། ད་འདི་དང་བདག་རང་ཉིད། བདག་རྙིང་པ་འདི་དང་བདག་གསར་པ་རང་ཉིད། ཐོས་པ་དང་ཤེས་རབ་དང་། གཟུགས་ཡིན་ན་ལང་ཚོ། རིགས་ནོར་གང་ཅིའི་སྟེང་མཉམ་མམ་ཅི་སྟེ་མི་མཉམ་ཞེས་བྱ་བ་ཁོ་དམན་པ་རེད། རེད་བ། ཐོས་པ་ཤེས་རབ་གཟུགས་རིགས་ནོར་ལོངས་སྤྱོད་གང་ཅིའི་སྟེང་ནས་ཁོ་དམན་པ་རེད། ང་དེ་ལས་མཆོག་ཏུ་གྱུར་པ་ཡིན་བསམ། མཉམ་མམ་ཅི་སྟེ་མི་མཉམ་ཞེས་བྱ་བ། དེ་ལྟར་ཀུན་ལ་གྲགས་པ་ཡིན། བདག་གི་ཡོན་ཏན་ཐོས་ནས་ནི། སྤུ་ལྡང་དགའ་བ་སྐྱེ་འགྱུར་བའི། བདེ་གཤེགས་ལ་ནི་ཡོངས་སུ་སྤྱད། དེ་འདྲ་བྱེད་དུས་ད་མ་མཉམ་པ་ཡིན་དུས། བདག་རང་ཉིད་ཀྱི་ཐོས་པ་ཤེས་རབ་གཟུགས་ལོངས་སྤྱོད་གང་ཅིའི་ཐད་ནས་བདག་གསར་པ་དེ་བདག་རྙིང་པ་ལས་མི་མཉམ་པ་ཡིན་དུས། དེ་ནི་དེ་མི་མཉམ་པའི་གི་སྐད་ཆ་ཞིག་ཡོད་རེད་བ། དེ་ཀུན་ལ་ཕར་གྲགས་བཅུག་ནས་དེ་ལྟར་ཀུན་ལ་གྲགས་པ་ཡིན། དཔེར་ན། ང་ལས། དེ་ནས། འདིའི་སྐབས་ཀྱི་བདག་གསར་པ་ལས་དམན་པ་དེ་གཟུགས་ཀྱི་ཆ་ནས་བཤད་ན་རེད། རིགས་ནོར་ལོངས་སྤྱོད་གང་ཅིའི་ཐད་ནས་དམན་པ་རེད་ཟེར་ནས་མི་ཐམས་ཅད་ལ་ཕར་གྲགས་བཅུག་ནས་མི་ཚང་མ་ཧ་གོ་བ་བྱས་ནས་གྲགས་པ་ཡིན། བདག་གི་ཡོན་ཏན་ཐོས་ནས་ནི། འདི་འདྲའི་མི་ཚང་མ་གིས་ད་འདི་འདྲ་ཅིག་བཤད་པ་ཡིན་ན། དཔེར་ན་ནམ་རྒྱུན་ང་རང་གི་དམན་པ་ཅིག་མ་དགའ་ས་ཅིག་ལ་ང་རྒྱལ་བྱས་པ་ཡིན་ན། ང་རང་གི་ང་རྒྱལ་བྱས་པ་ནང་བཞིན་གྱི་མི་གཞན་དག་ཚང་མ་གིས་ཡང་དེ་རོགས་པོ་བྱས་ནས་ཁྱོད་མཐོ་བ་རེད། ཁོ་དམའ་བ་རེད་ཟེར་ནས་དེ་འདྲ་ཅིག་སྐད་ཆ་བཤད་པ་ཡིན་ན། ད་ནམ་རྒྱུན་མི་ཅིག་འོ་དེ་གི་སོ་སོ་མི་དགའ་ས་རེད་ལ་ང་རྒྱལ་བྱེད་དུས་ཁོ་དགའ་བ་བྱེད་ཀྱི་ཡོད་རེད། ད་ང་རང་རེད་སོང་བསམ། ང་གི་རྒྱབ་སྐྱོར་མང་པོ་འདུག་བསམ། ང་རང་གཅིག་པོ་ང་རྒྱལ་བྱེད་པ་མ་ཡིན་པར་ང་ལ་རྗེས་འཇུག་མང་པོ་འདུག་བསམ། དེ་འདྲ་དྲན་གྱི་ཡོད་རེད་བ། འོ་དེ་ལྟར་དུ་ཟེར། ད་ད་ལྟ་འདི་ཕར་ང་རྒྱལ་སྒོམ་གྱི་ཡོད་རེད། བདག་གསར་པ་དེ་གི་རྙིང་པ་དེ་ལ། བདག་གི་ཡོན་ཏན་ཐོས་ནས་ནི། སྤུ་ལྡང་ཟེར་ནས་བ་སྤུ་ཡིན་ན་ཡང་ལྡང་ནས། དཔེར་ན་གཅིག་སེམས་ཚོར་བ་སྐྱིད་པོ་འདྲ་བོ་སྐྱེས་ནས་སྤུ་ལྡང་། ཨ་ནི་དགའ་བ་སྐྱེ་འགྱུར་བའི། བདེ་གཤེགས་ལ་ནི་ཡོངས་སུ་སྤྱད། དེ་འདྲ་བོ་ད་ཅིག་ང་རྒྱལ་བྱས་ནས་མི་གཞན་དག་གིས་བསྟོད་པའི་ང་རང་གི་མི་དགའ་ས་དེ་ལ་དམན་པ་རེད་ཟེར་ནས་དེ་འདྲའི་མི་ཚང་མ་གིས་ཡོངས་གྲགས་བྱས་ནས་རང་ལ་རྒྱབ་སྐྱོར་བྱས་པ་ཡིན་ན། དེ་ལ་དེ་འདྲའི་གི་དགའ་བ་བྱས་ནས་ལོངས་སུ་སྤྱོད་ཀྱི་ཡིན། ཅི་སྟེ་འདི་ལ་མཉན་ཡོད་ཀྱང་། གལ་ཏེ་ང་ཡི་ལས་བྱས་ན། འདི་ལ་འཚོ་བ་ཙམ་གྱིས་ནི། བདག་གི་སྟོབས་ཀྱིས་དེ་བླང་བྱ། ཅི་སྟེ་རེ་བདག་རྙིང་པ་འདི་ལ་མཉན་པའོ་རྒྱུ་ནོར་ཅུང་ཟད་ཡོད་ན་ཡང་། ཅུང་ཟད་ཡོད་ཀྱང་། གལ་ཏེ་ང་ལ་དེས་ད་ང་ཡི་གི་དབང་དུ་འདུས་ཐུབ་པ་ཅིག་ང་རང་མཐོན་པོ་ཞིག་ཁོ་དམན་པ་རེད་བ། དེ་འདྲ་བྱེད་དུས་ང་ཡི་གི་དབང་དུ་ཚུར་བསྡུས་ནས་བདག་གསར་པ་དེ་གིས་ང་ཡི་གི་དབང་དུ་བསྡུས་ནས་ལས་ཀ་བྱེད་བཅུག་གི་ཡིན། གལ་ཏེ་ང་ཡི་ལས་བཅུག་ཅིག་ཁོ་ལ་རྒྱུ་དང་ལོངས་སྤྱོད་འདྲ་གང་ཡོད་པ་ཚང་མ་ཚུར་ལེན། ཁོ་རང་ཡང་ངའི་གི་ཚུར་ཁྲིད་ནས་ངའི་གི་གཡོག་པོ་བྱེད་བཅུག་ཡིན། འདི་ལ་འཚོ་བ་ཙམ་བྱས་ནས། དེ་ནི་གཡོག་པོ་བྱེད་པའི་སྐབས་སུ་འཚོ་བ་དེ་ཁོ་ཟ་ཡ་གོན་ཡ་ཙམ་སྤྲད་ནས། དེ་ནས་བདག་གི་སྟོབས་ཀྱིས་དེ་བླང་བྱ། དེ་མ་ཡིན་པའི་གི་ལྷག་མ་ཁོ་རང་རྒྱུ་ནོར་འདྲ་ག་རེ་བྱུང་ན་ངའི་གི་སྟོབས་ཀྱི་སྒོ་ནས་ཁོ་གི་རྒྱུ་ནོར་ཚང་མ་ཡར་འཕྲོག་ནས་ཡར་བླང་གི་ཡིན། བདག་གསར་པའི་གི་བདག་རྙིང་པ་དེ་གི་རྒྱུ་དང་ལོངས་སྤྱོད་གང་ཡིན་པ་དེ་དག་ཐམས་ཅད་བདག་གི་སྟོབས་ཀྱིས་དེ་བླང་བར་བྱ་ཞེས། འདི་ནི་བདེ་ལས་ཉམས་བྱ་ཞིང་། བདག་གི་སྣོད་དང་བལྟ་བྱ་བྱ། འོ། ད་བདག་རྙིང་པ་འདི་ནི་བདེ་བ་ལས་ཉམས་པ་སྟེ། རྒྱུ་ནོར་ལོངས་སྤྱོད་རིགས་གང་ཡིན་ན་ཐམས་ཅད་ལས་ཉམས་པའོ་མེད་པ་བྱེད། ཉམས་པ་བྱ་ཞིང་། བདག་གསར་པ་བདག་གིས་ གནོད་པ་བྱེད་པ་དུས་རྟག་ཏུ་གནོད་དང་། གནོད་དང་རྟག་ཏུ་བྱ་ཟེར་ན་ཁོ་ལ་སྡུག་བསྔལ་ལ་དུས་རྟག་ཏུ་བྱ་ནས་ཁོ་ལ་དཀའ་ངལ་འཕྲད་བཅུག་ནས་གང་ལྟར་གཡོག་པོ་འདྲ་བོ་བྱེད་བཅུག་ནས་འོ་དེ་འདྲ་ལ་རྟག་ཏུ་བྱ་བ་ཡིན་ཞེས་རྟག་ཏུ་བྱ། ད་འདི་འདྲ་བྱས་དུས་ད་འདི་གི་ཐ་མ་གི་རྐང་པ་གཉིས་ཡོད་རེད། འདི་ཡི་བརྒྱ་ཕྲག་ཐམས་ཅད་དུ། འཁོར་བ་བདག་ལ་གནོད་པ་བྱེད་ཟེར་གྱི་འདུག་བ། འདི་ཚིག་རྐང་གཉིས་འདི་གི་ག་རེ་བཤད་དགོས་ཟེར་ན་གོང་དུ། སྨན་པ་དང་བརྒྱད་ནི། དེ་ནས། ཕྲག་དོག་མཉམ་པ་དང་བརྒྱད་ནི་འགྲན་སེམས། ལྷག་པ་དང་བརྒྱད་ནི་ང་རྒྱལ་སྒོམ་པ་སྦྱོར་བ། འོ་དེ་ཚོ་ཚང་མ་ལ་ཡང་འདི་ཚིག་རྐང་གཉིས་དེ་བཞག་དགོས་ཀྱི་རེད། འདི་ཡི་བརྒྱ་ཕྲག་ཐམས་ཅད་དུ་འཁོར་བ་བདག་ལ་གནོད་པ་བྱེད། ག་རེ་ཟེར་ན། དཔེར་ན། སྨན་པ་ལ་རང་ལ་སྨན་པ་ལ་བརྟེན་ནས། མ་རེད། རང་ལས་མཆོག་ཏུ་གྱུར་པ་མཐོ་བ་ལ་བརྟེན་ནས་ཕྲག་དོག་སྒོམ་པ་དེ་གིས་ཕྲག་དོག་ནང་རྒྱུད་ཕྲག་དོག་བྱེད་ཀྱི་ཡོད་རེད་བ། ཕྲག་དོག་བྱེད་ཀྱི་དེ་གིས་ཉོན་མོངས་པ་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། བརྒྱ་ཕྲག་ཐམས་ཅད་དུ། སྐྱེ་བ་བརྒྱ་ཕྲག་མང་པོ་ཐམས་ཅད་དུ་འཁོར་བའི་གི་ནང་སུ་གནོད་པ་བྱས་ནས་ང་རང་སྡུག་བསྔལ་འབྱུང་བའི་གི་རྒྱུ་བྱེད་པ་རེད། དེ་ག་ནང་བཞིན་མཉམ་པ་ལ་བརྟེན་ནས་འགྲན་སེམས་སྒོམ་པ་དེ་གིས་ཡང་འདི་ཡི་བརྒྱ་ཕྲག་ཐམས་ཅད་དུ་འཁོར་བ་བདག་ལ་གནོད་པ་བྱེད། ཚེ་རབས་བརྒྱ་ཕྲག་མང་པོ་ལ་ཡང་འགྲན་སེམས་སྒོམ་པ་འདི་གིས་ཁམས་གསུམ་འཁོར་བ་ལ་འཁོར་བའི་གི་གནས་སུ་འཁོར་བའི་སྐབས་སུ་ཨ་ནི་ཚེ་འདི་དང་སྐྱེ་བ་རྗེས་མ་རྣམས་སུ་ཡང་སྡུག་བསྔལ་ཁོ་ན་བྱས་ནས་གནོད་པ་བྱེད་ཀྱི་རེད། དེ་ག་ནང་བཞིན་རང་ལས་ལྷག་པ་དང་བརྒྱད། རང་མ་རེད། རང་ལས་དམན་པ་ལ་ང་རྒྱལ་སྒོམ་པ་དེ་གིས་དམན་པ་ལ་ང་རྒྱལ་སྒོམ་པ་དེ་གིས་ཡང་། འདི་ཡི་བརྒྱ་ཕྲག་ཐམས་ཅད་དུ་འཁོར་བ་བདག་ལ་གནོད་པ་བྱེད་ཟེར། འོ་དེ་རེད། ད་འདི་འདྲ་བྱས་ཏེ་འདི་རྐང་པ་གཉིས་པོ་དེ་གི་འདི་གསུང་ཁག་གི་སྐབས་སུ་བཞག་དགོས་ཀྱི་རེད། འདི་ང་རྒྱལ་དང་འགྲན་སེམས་དང་དེ་ནས་ཕྲག་དོག་གསུམ་ཡོད་རེད་བ། དེ་གསུམ་ཀ་ལ་ཡང་འདི་རྐང་པ་གཉིས་དེ་བཞག་དགོས་པ་ཅིག་འོ་དེ་འདྲ་བྱེད་དུས་ད་འདི་འདྲའི་བསམ་བློ་བཏང་ཤེས་དགོས་ཡ་གཅིག་འདི་བདག་གསར་པ་དང་བདག་རྙིང་པ་ཟེར་གྱི། བདག་གསར་པ་ཟེར་གྱི་དེ་ནང་རྒྱུད་རང་གི་ང་རྒྱལ་ཕྲག་དོག་འགྲན་སེམས་བྱེད་ས་གི་ཡུལ་དེ་རེད། ཚོས་རང་ཉིད་གོ་ས། བདག་རྙིང་པ་ཟེར་གྱི་དེ་རང་གི་ནང་རྒྱུད་ད་རང་ཉིད་རེད། ནང་རྒྱུད་བདག་ཟེར་ང་ཟེར་ང་རང་གཅིག་ཡོད་རེད་བ། འོ་དེ་དེ་ཕར་དམན་པའི་གོ་ས་ལ་ཕར་བཞག་དམན་སོགས་གོ་ས་ལ་ཕར་བཞག་དམན་སོགས་དེ་རང་གི་གོ་ས་ལ་ཚུར་བཞག་ནས། དེ་ནི། དམན་སོགས་གོ་ས་ལ་ཡོད་པ་དེ་ལ་བདག་རྙིང་པ་ཟེར། དམན་སོགས་བདག་ཏུ་གོ་ས་ལ་ཡོད་པ་དེ་ལ་བདག་གསར་པ་ཟེར། འོ་དེ་འདྲ་བྱས་ནས་དེ་ནི་དེ་གི་དེ་འདྲ་བྱས་ནས་བསམ་བློ་བཏང་བ་ཡིན་ན། དེ་སྒོམ་ནས། ད་འདི་སྒོམ་ཚར་དུས་ག་རེ་རེད་ཟེར་ན་དེ་ཐལ་འདི་བརྒྱ་ཕྲག་ཐམས་ཅད་དུ་འཁོར་བ་བདག་ལ་གནོད་པ་བྱེད་ཟེར་གྱི་འདི་འདྲ་བ་སྒོམ་དེ་གི་བསམ་བློ་དེ་གི་རེད་བ། བསམ་བློ་འདི་གིས་མ་རུང་བ་བྱེད་པ་རེད། ང་རྒྱལ་དང་འགྲན་སེམས་དང་། དེ་ནས་ཕྲག་དོག་ཟེར་རྒྱུ་འདི་གིས་འཁོར་བའི་གི་གནས་སུ་རང་སྡུག་བསྔལ་འབྱུང་བའི་གི་རྒྱུ། ཉོན་མོངས་པ་རེད། ད་འདི་ཚོ་གི་དེ་གི་གནོད་པ་བྱེད་པའི་གི་རྒྱུ། འོ། ཆེ་ཤོས་དེ་རེད། དེ་བྱེད་དུས་ད་ལྟ་འདི་དངོས་སུ་འདི་འདྲ་ཅིག་བདག་གསར་པ་དང་རྙིང་པ་བརྗེས་ནས་བསྒོམས་པ་ཡིན་ན། དེའི་བསྒོམས་ནས་ཚོར་བ་འདྲ་བོ་དམིགས་བསལ་ཅིག་བྱུང་ནི་རེད་བ། ཚོར་བ་དམིགས་བསལ་ག་རེ་ཡོང་དགོས་རེད་ཟེར་ན། ད་ཕྲག་དོག་བྱས་ན་ཡག་པོ་ཡོད་མི་འདུག་བསམ་བསམ། ང་རྒྱལ་བྱས་ན་ཡག་པོ་ཡོད་མི་འདུག་བསམ། འགྲན་སེམས་བྱས་ན་ཡག་པོ་ཡོད་མི་འདུག་བསམ་བསམ་གི་ཚོར་བ་དམིགས་བསལ་ཅིག་སྐྱེ་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་གི་ཚོར་བ་དམིགས་བསལ་ཅིག་སྐྱེས་སོང་ན། ཨ་ནི་དེ་ལ་བརྟེན་ནས་ང་རྒྱལ་དང་འགྲན་སེམས་དང་ཕྲག་དོག་སོགས་ཀྱི་དེ་ཚོ་མི་བྱེད་པ་སྤོང་ཐུབ་པ། འོ་དེ་ཉེས་དམིགས་ཀྱི་རང་བཞིན་ཡིན་པ། སྐྱོན་གྱི་རང་བཞིན་ཡིན་པ། ད་བྱང་ཆུབ་སེམས་དཔའི་བདག་གཞན་བརྗེ་བ་སྒོམ་པའི་སྐབས་ཀྱི་དེ་ནི་གེགས་བྱེད་གཙོ་བོ་གཅིག་ཡིན་པ། ང་རྒྱལ་དང་འགྲན་སེམས་དང་། དེ་ནི་ཕྲག་དོག་སོགས་ཀྱི་དེ་ཚོ་བྱང་ཆུབ་སེམས་དཔའི་ལམ་གྱི་གེགས་སྤང་དགོས་ཡ། འོ་དེ་འདྲ་ཡིན་པ་ཤེས་ཀྱི་རེད། དེ་ཤེས་དུས་ཨ་ནི་དེ་གི་བདག་གཅེས་འཛིན་གྱི་གཉེན་པོ་མཆོག་ཏུ་གྱུར་པ། ཨ་ནི་བདག་གཞན་བརྗེ་བ་ཟེར་གྱི་དེ་སྒོམ་ཐུབ་པ་ཡོང་གི་ཡོད་རེད། འོ་དེ་འདྲ་ཞིག་རེད། དེ་བྱེད་དུས་ད་དེ་རིང་དེ་ན་ཡིན། དེ་ནས་འདི་གི་ད་ལྟོས་ཟེར་གྱི་ཡང་གསར་པ་ཡིན་དུས། ཁ་ཐུག་ཕར་གོ་ཁག་པོ་འདྲ་ཅིག་རེད་དེ། ད་ཡག་པོ་ཅིག་བསམ་བློ་ཞིབ་པོ་ཚར་བཏང་རེད་བ། ཕར་འགྲོ་ནས་འགྲེལ་པ་དེ་ཚོ་ཡག་པོ་བལྟས་དང་དེ་ནས་ཡང་འགོ་ཚུགས་འོང་གི་རེད། འོ་དེ་བྱས། ལགས་སོ། ད་དེ་རིང་དེ་ན་ཡིན། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། དཔལ་ལས་གྲུབ་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཀྱི། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་